ཆོས་ལུགས་ལ་དབྱེ་བ་མེད་པ། ཆོས་བརྒྱུད་ལ་དབྱེ་བ་མེད་པ། ཆོལ་ཁའི་དབྱེ་བ་མེད་པ། དགྲ་ལ་ངོམ་རྒྱུ་ཡང་དེ་རེད། གཉེན་ལ་འཆར་རྒྱུ་ཡང་དེ་རེད། འོ་དགོས་མཁོ་སྒྲུབ་ཡ་ཡང་དེ་རེད། སྙིང་པོའི་དོན་ཡང་དེ་རེད། ང་ཚོ་ཁོ་ཚོ་ཅིག་འདུག་འདུག་བྱས་པ་ཡིན་ན་དེ་ནི་ངས་བལྟས་ན་ནི་སྤུ་གུ་རྩེད་མོ་རང་མཐོང་གི་འདུག། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་དབང་མཐའ་རྟེན་དང་བཅས་པ་ལེགས་པར་ཕུལ་གྲུབ་པ་བྱས། ཨ་ནི་ད་ལན་འདིའི་རིང་དེ་ལ་ཡ་ཨ་ནི་གཙོ་བོ་གཙོ་བོ་སྒྲོལ་ཆོག་ཚོགས་པ་ནས་ཐུགས་འགན་བཞེས་རྗེས་གྲ་སྒྲིག་ཕུན་སུམ་ཚོགས་པ་ཞིག་གནང་བཞག། ཨ་ནི་གྲ་སྒྲིག་གནང་མཁན་གྱིས་ཕུན་སུམ་ཚོགས་པ་ཅིག་གནང་གི་འདུག་ལ། མང་ཚོགས་ཀྱིས་ཡང་ཐུགས་སྣང་ཆེན་པོ་གནང་རྗེས་ཨ་ནི་རང་རང་སོ་སོའི་འབྱོར་འཁོས་ལ་དཔག་པའི་ཨ་ནི་བསྙེན་བཀུར་གནང་ཡག་ཅིག་སྒྲོལ་མ་གསུང་ཡག་གིས་མཚོན་པའི་ཞལ་འདོན་དེ་གའི་དེ་ལ་འུར་ཆིལ་ཆིལ་ཡོད་བསྡད་པ། ཐུགས་སྣང་ཆེན་པོ་ཡོད་བསྡད་པ། འོ་ད་དེ་གའི་དེ་དངོས་གནས་དྲང་གནས་གཟི་བརྗིད་རེད། ཧི་མ་ལ་ཡ་དང་བོད་གངས་ཅན་གྱི་ལྗོངས་ཀྱི་མིའི་སྤྱི་ཚོགས་ཅིག་གི་གཟི་བརྗིད་རེད། འོ་འདི་གཅིག་བྱས་ན་ང་རང་ཚོ་གི་ལོ་རེ་ཆ་ཅན་གྱི་བྱེད་སྒོའི་བཟོ་ཅིག་རེད། གཉིས་བྱས་ན་ངས་ཁ་སང་ཞུས་པ་ནང་བཞིན་ང་ཚོ་མི་ཐོག་དེ་འདུག་སེ་མི་རབས་ནས་མི་རབས་ཅིག་བརྗེ་པོ་བརྒྱབ་ཅིག་འགྲོ་གི་རེད། ང་ཚོ་དང་པོ་59འི་སྐབས་ལ་བོད་ནས་ཡོང་དུས་ལོ་5ཡིན། ད་ལོ་72ལ་སླེབས་པ་རེད། རྒན་འཁོགས་ཅིག་ལ་སླེབས་པ་རེད། དཔེ་དེ་ནང་བཞིན་བྱས་བྱས་ད་ལྟ་ང་ཚོའི་མི་རབས་རྒན་པ་དེ་གས་དེ་གིས་འདི་འདྲ་བའི་གི་ཐུགས་ཁུར་ཅིག་བཞེས་བྱས་པ་དེ་གིས་ད་ལྟ་ཁྱེད་རང་ཚོ་ཕོ་གཞོན་མོ་གཞོན་ལོ་15དང་20སླེབས་བསྡད་མཁན་ཁྱེད་རང་ཚོ་ལ་ཡ་མིག་ལྟོས་གསར་པ་ཅིག་བྱས་བྱས་འདི་འདྲས་ཅིག་བྱེད་དགོས་ཀྱི་འདུག། འདི་འདྲས་ཅིག་གི་ཁྱད་ཆོས་ཅིག་འདུག། འདི་འདྲས་ཅིག་གི་སྡིག་སྤོང་དགེ་སྒྲུབ་བྱེད་ཡག་ཅིག་འདུག། འཛམ་བུ་གླིང་གི་སྤྱི་ཚོགས་ལ་ཡང་ཕན་བདེ་སྒྲུབ་ཡག་གི་བསམ་བློ་འདི་འདྲ་ཞིག་བཏང་ཡག་འདུག་བསམ་པ་ཅིག་གིས་སོ་སོ་ལ་ཡང་ཉམས་མྱོང་ཅིག་ལས་ཉམས་མྱོང་དེ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་ལས་དེ་ད་ཁ་ཐུག་གི་ཁ་ཚ་དགོས་མཁོ་གི་ཤེས་ཡོན་གྱི་ཚོད་རེད་པ་དེ་དེ་ཡིན་པ་རེད། ད་ཤེས་ཡོན་གཅིག་པོ་གི་སྐད་ཆ་མ་རེད། གང་ལྟར་རྒྱལ་བ་དོན་གྱི་བདག་པོ་ནམ་རྒྱུན་བཀའ་གནང་པ་ནང་བཞིན། རྒྱལ་ཁབ་ཟེར་མཁན་དེ་སྤྱི་བཏང་རྒྱལ་ཁབ་དེ་སྔས་མ་རྒྱལ་ཁབ་མེད་པ་ལ་རྒྱལ་ཁབ་གསར་པ་ཆགས་ཡ། ཡང་སྔས་མ་རྒྱལ་ཁབ་ཅིག་ཡོད་དང་ཡོད་བཞིན་པ་ལ་རྒྱལ་ཁབ་དེ་མེད་པ་ཆགས་འགྲོ་ཡ། དཔེར་ན་རྒྱ་གར་བཟོ་འདྲ་ཅིག་ལ་ཆ་བཞག་ན་རྒྱལ་ཕྲན་མང་པོ་ཡོད་རེད། རྒྱལ་ཕྲན་མང་པོ་དེ་གས་དེ་ད་ལྟ་རྒྱལ་ཁབ་གཅིག་ལ་ཚུར་རུག་རུག་གཅིག་ལ་ཆགས་ཚར་རེད། ཧིན་དུ་སི་ཏན་ཟེར་མཁན་ཅིག་རྡོག་རྡོག་གཅིག་སྒང་ཆགས་བསྡད་ཡོད་རེད། པ་ཀི་སི་ཏན་ཧིན་དུ་སི་ཏན། སྔས་མའི་རྒྱལ་ཕྲན་ཆུང་ཆུང་དེ་གས་དེ་ད་ལྟ་བརླག་ཚར་རེད། རྒྱལ་ཁབ་གཅིག་ག་རྡོག་རྡོག་གཅིག་བཟོས་པ་རེད། ཁོ་དེ་འདྲ་དེ་འདྲ་ཅིག་རེད། ད་ད་ལྟ་ང་རང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་དང་ལྷག་པར་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་དངོས་གནས་ཆོས་དང་རིག་གཞུང་ཟེར་མཁན་དེ། ང་ཚོ་སྐད་ལོག་མང་པོ་བརྒྱབ། རྒན་པ་དེ་ཚོས་སྐུ་ལས་ཆེན་པོ་བསྐྱོན། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ཀྱིས་ཐུགས་ཁུར་ཆེན་པོ་བཞེས། འོ་དེ་འདྲས་གནང་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ། རིགས་པའི་ལམ་ནས་གཏན་ལ་འབེབས་ཡ་ཡོད་བསྡད་པ། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ། དེ་གས་དེ། ད་ལྟའི་དུས་ཚོད་དེ་ལ་བདག་པོ་སུས་བརྒྱབ་བསྡད་ཡོད་རེད། ཐེག་པ་ཆེ་ཆུང་སྔགས་དང་བཅས་པ་བདག་པོ་སུས་བརྒྱབ་བསྡད་ཡོད་རེད་བྱས་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་དང་བོད་གངས་ཅན་ལྗོངས་ཀྱི་བདག་པོ་བརྒྱབ་བསྡད་པ། སྔར་ཡིན་ན་ཆེན་པོ་ཧོར་གྱི་ཡུལ་ལ་བདག་པོ་བརྒྱབ་བསྡད་ཡོད་པ། ཡིན་ན་ཡང་ཆེན་པོ་ཧོར་ལ་ཉམས་ཆག་ཆེན་པོ། ལོ་75འི་རིང་ལ་དམར་པོའི་ལྟ་བའི་ཐོག་ནས་ཉམས་ཆག་ཆེན་པོ་བྱུང་ཚར་བ་ཡིན་པ། དེ་འདྲ་ཡིན་དུས་ཉམས་ཆག་མེད་བསྡད་མཁན་དེ་ད་ལྟ་བོད་གངས་ཅན་གྱི་ལྗོངས་འདི་འདྲའི་ཅིག་གི་ད་ཅིག་གཞིས་ལས་བོད་ལ་མེད་ན་ཡང་རྗེས་སུ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་དེ་སྔར་འཕགས་བོད་གངས་ཅན་གྱི་ལྗོངས་ལ་ཡང་དུས་བདེ་གནས་འཇམ་ཡོད་པ་ལས་ལྷག་པ་མེད་ན་ཡང་ཆད་པ་མེད་པ་ཅིག་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་ཡོད་བསྡད་པ་ད་དེ་འདྲ་ཅིག་ད་ང་རང་ཚོ་དངོས་དངོས་རྗེན་རྗེན་མཐོང་བསྡད་ཡ་དེ་རེད། འདི་དངོས་གནས་དྲང་གནས་ཧི་མ་ལ་ཡའི་རི་རྒྱུད་དེ་བོད་གངས་ཅན་གཅིག་པོ་སྐད་ཆ་མ་ཡིན་པ་འཛམ་བུ་གླིང་ལ་ཡང་དངོས་གནས་ལེགས་སྐྱེས་ཆེན་པོ་ཕུལ་ཐུབ་ཡག་གི་ཨ་ནི་ཤེས་ཡོན་གཅིག་དང་སྤྱོད་ལམ་གཅིག་ཆགས་ཀྱི་ཡོད་རེད། ཡ་རབས་སྤྱོད་བཟང་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་འདི་བདག་པོ་བརྒྱབ་རྗེས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་སོ་སོའི་སྡིག་སྤོང་དགེ་སྒྲུབ་གཅིག་པོ་གི་སྐད་ཆ་མ་ཡིན་པ་འཛམ་བུ་གླིང་ལ་ལེགས་སྐྱེས་ཆེན་པོ་ཕུལ་ཡག་གི་འོ་དེ་འདྲ་གཅིག་གི་གནད་གཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ལོ་གཞོན་པ་ཁྱེད་རང་ཚོས་ད་ལྟ་ཡིན་ན་ཡང་སྐུ་ལས་སྐྱོན་གྱི་འདུག། དོ་སྣང་གནང་གི་འདུག། ད་དུང་ཡིན་ན་ཡང་ཨ་ནི་མུ་མཐུད་ནས་ཨ་ནི་ཐུགས་རང་གནང་རོགས་གནང་། ཐུགས་ཁུར་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་རྡོག་རྡོག་སྙིང་པོ་འདྲ་པོ་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་ལོ་60་རེ་གྲངས་དེ་འདྲའི་ཅིག་བར་དུ་ད་དགུང་ལོ་16ནས་བྱས་བྱས་ཨ་ནི་སྐུ་ལས་ད་ག་འདྲ་པོ་ཅིག་བསྐྱོན་བཞག་པའི་གཙོ་བོ་དེ། ཐུགས་བསྐྱེད་ཆེན་པོ་བཞི་ཡོད། ཐུགས་བསྐྱེད་དམ་བཅའ་བཞི། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག། ཨ་ནི་དངོས་གནས་དྲང་གནས་ཆོས་ལུགས་མཐུན་འབྲེལ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། སྔར་རྒྱ་གར་འཕགས་པའི་ཡུལ་ལ་ཡོད་བསྡད་པའི་གི་ཨ་ནི་དེ་གས་དེ་ད་དུང་ཡིན་ན་ཡང་ཨ་ནི་ཅིག་རྒྱ་གར་གྱི་ཡུལ་ཚོ་དེའི་ནང་ལ་ཡང་བསྐྱར་ཅིག་དངོས་གནས་དྲང་གནས་གོ་རྟོགས་ཆེན་པོ་ཡོང་ཐུབ་ཡ། འོ་ད་དེ་གས་ཅིག་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། བཞེས་པ་ནང་བཞིན་སྐུ་ལས་ཆེན་པོ་བསྐྱོན་པ་རེད། འོ་ད་དེ་ང་རང་ཚོ་གི་ཅིག་དབུ་འོག་དཔུང་འདེགས་ཀྱི་ཞབས་ཕྱི་ཞུས་རྗེས་གང་ལྟར་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་བཀའ་དྲིན་སྒྲུབ་པས་འཇལ། ཕན་པའི་ལན་དུ་མཆོད་པ་བྱས་པ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ནས་སྐྱེས་རབས་ཀྱི་ནང་ལ་གསུངས་བསྡད་པ། འོ་ད་དེ་འདྲའི་ཅིག་ཐུགས་ལ་བཞག་ནས་ང་རང་ཚོ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་མ་སྲིང་མོ་བྲག་སྲིན་གྱི་རིགས་རྒྱུད་གཅིག་པ། འོ་ད་དེ་འདྲའི་ཅིག་ཕ་མ་གཅིག་གི་སྤུ་གུ། འོ་དེ་འདྲའི་ཅིག་ཡིན་དགོངས་དགོངས་བྱས། ཆོས་ལུགས་ལ་དབྱེ་བ་མེད་པ། ཆོས་བརྒྱུད་ལ་དབྱེ་བ་མེད་པ། ཆོལ་ཁའི་དབྱེ་བ་མེད་པ། འོ་དེ་འདྲའི་ཅིག་གི་འུ་ཚོ་གཅིག་སྒྲིལ་ཅིག་གནང་གི་ཡིན་ན། དགྲ་ལ་ངོམ་རྒྱུ་ཡང་དེ་རེད། གཉེན་ལ་འཆར་རྒྱུ་ཡང་དེ་རེད། འོ་དགོས་མཁོ་སྒྲུབ་ཡ་ཡང་དེ་རེད། འོ་སྙིང་པོའི་དོན་ཡང་དེ་རེད། འོ་ད་དེ་འདྲའི་ཅིག་མེད་པ་བྱས། འོ་ང་ཚོ་ཁོ་ཚོ་ཅིག་འདུག་འདུག་བྱས་པ་ཡིན་ན་དེ་ནི་ངས་བལྟས་ན་ནི་སྤུ་གུ་རྩེད་མོ་རང་མཐོང་གི་འདུག་ག་རེ་རེད་ཟེར་ན་སྤུ་གུ་རྩེད་མོ་མཐོང་སྟངས་ཅིག་ཞུ་གི་ཡིན་ད་རེད་བ། ང་ཚོ་ནི་ལོ་20 30ཅིག་གི་ནང་ལ་འཛམ་བུ་གླིང་འདི་བཞག་ནས་འགྲོ་གི་རེད། རྒན་གོག་ཆགས། ལོ་གཞོན་པ་དེ་གས་དེ་གས་ང་ཚོ་ཁོ་ཚོ་ང་དབུས་པ་ང་གཙང་པ་ང་ཁམས་མདོ་ང་ཨ་མདོ་ཟེར་མཁན་འདི་ཆགས་ས་རེད་ཆགས་ས་མ་རེད། ད་ལྟ་ཨ་ལས་དང་པོ་སྐད་དེ་ར་འཕྲོད་ལ་མ་འཕྲོད་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་ཨ་ནི་དེ་ཡོང་ས་རེད་ཡོང་ས་མ་རེད། དེ་དགོངས་པ་བཞེས་ད། ད་དེ་ད་ག་ཚོད་སྤུ་གུའི་རྩེད་མོ། ཨོ་ཨོ། ཨོ་དེ་འདྲས་ཡིན་དུས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ད་ལྟ་ང་རང་ཚོ་གི་འཐེན་འཁྱེར་ཆུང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 ་བྱས་ཏེ་ཆོ་ཅི་མེད་པའི་ལས་ཀ་ཨོ་དེ་འདྲས་ཅིག་རེད་བསྡད་འདུག་བ། སྤུ་གུ་ཆུང་ཆུང་གི་བྱེ་མའི་ཁང་བུ་བརྩིགས་པ་དང་གཅིག་པ་གཅིག་རྐྱང་གཅིག་གི་ཕུགས་བརྟན་མེད་བསྡད་མཁན་གྱི་དོན་དག་འགྲུབ་ཡ་མེད་བསྡད་མཁན་ཨོ་དེ་འདྲས་ཅིག་རེད་འདུག་བ། ཨོ་ད་དེ་མ་ཡིན་པ་ཨོ་གཅིག་འོག་ཆུ་གཅིག་སྒྲིལ་གཅིག་གི་བོད་ཀྱི་ཆོས་དང་རིག་གཞུང་ཨོ་འདི་གས་དེ་བདག་པོ་ཅིག་བརྒྱབ་བྱས་ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་ཚང་མ་ལོག་གི་ཐུགས་ཕྱར་གྲུ་མཉམ་འདེགས་ཅིག་གནང་ཐུབ་པ་འདི་འདྲ་ཅིག་བྱུང་གི་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་ཅིག་གི་ཉི་མ་གཅིག་བྱང་ཆུབ་ལྗོན་ཤིང་འདི་ཨ་ནི་བས་ཡང་བསྐྱར་བོད་གངས་ཅན་གྱི་ལྗོངས་ལ་ཡང་བསྐྱར་རྩ་བའི་རྒྱབ་ཅིག་དེ་ནས་ཡང་སྡོང་པོ་སྐྱེ་ཡ་ཅིག་ཨ་ནི་ཡོང་ཡག་གི་དགོངས་པ་ཅིག་ཕྱར་གྲུ་མཉམ་འདེགས་གནང་གི་ཡིན་ན་ད་ཞེ་པོ་ཅིག་ཡོང་ཡ་ཅིག་རེད་འདུག་བ། ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡོང་ཡ་དེ་རེད་འདུག་བ། ཨོ་ད་དེ་འདྲ་ཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ་ལ།